གཟིགས་ལེ། ཁྱེད་གྲོགས་ཚ་མིང་དེ་རེད། ཨོ་གོ་ལ་ཁོ་ཚོ་ཚོ་ག་ནས་ས་མིང་། གོ་ལ་མེ་ཏོག་མི་ངའི་རྒད་པོ་ཁ་ར་ཡ་རོ་གཅིག་གོ་འབའ་རྫ་འགུར་ད་ཉི་མ་ཀ་རྒྱ་སྣེ་གཅིག་ལས་མི་ན་ཤི། ཨ་རོ་མི་ང་ཡི་ཞིག་ཆི་ཡོད་ད་ད་གོ་ཁ་ཚོང་བོད་ཉི་མ། ཨ་ནུ་རེ་མེ་མོ་ཞམ་རེ་ཅི་རེ་དེ་འདྲ་ཀམ་ཀམ། རྒན་མོ་ལག་པ་ཨ་མོ་ཅི་དོན་ལ་ཚིག་གོ། ད་འོ་ན་ད་དེ་འདྲ་ད་སྙིང་ན་ཚ་སྙིང་ན་ཚ། འོ་ཡ་མ་ལོ་སྤྲོ་མ་ལོང་རོ་སྤྲོ་མ་ལོང་ང་ལྷ་ས་རྩེ་ཚ་དེ་ཨ་འདྲ་མང་པོ་ཡོད་རེད་རྗེས་ཟིན་ཁ་ཚ་གང་། ཡ་ཤར་མ་པོ་ལོ་པ་ཉག་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་གོ་ག་ཡོད། བཀྲ་ཤིས་བདེ་ལེགས། ཁྱེད་གཉིས་ལྷ་ས་ཁྲང་ཁུལ་ཁ་རྩེ་མེད་ནི། ཁྲང་ཁུལ་ཁ་རྩེ་མེད། ནང་འོང་ཡིན། ང་གཉིས་རྒྱ་ཟླ་ལྔ་པའི་ཁའི་ཚེས་པ་5་6་ལས་པོ་ལྷ་ས་རྩེ་རྒྱུ་མ་རེད། ཕི་ཁེ་རྗེས་ཡིན་ཕོག་ནི་ལྷ་ས་འོང་ཡིན། ཡ་ཅི་ཡ་ཁོ་ནི་ཡ་ཅི། ཁྱེད་གཉིས་ཆ་ཞིག་རྗེས་ཆུ། དེ་ཁྲེན་ཧྥ་ཡིན། ཁ་ཅིག་ཡིན་ཆེ་ཐེ། ཁྲེན་ཧྥ་ཅི་རེད། ཁྲེན་ཧྥ་ཁྱེད་གཉིས་ཕོག་ནི་ཁྱེད་གཉིས་ཀ་ལྷ་ས་འོང་གི། ང་ཕོག་ཐེ་ནི་ཁྱེད་གཉིས་ཚ་མི་བརྩེ་བ་ཉི་མ་ཉིན་ལ་ཤར་བཙོང་རུ་ཟ། ཨ་ཅི་མ་རེད། ཡ་ཅི་རོ་ཁོ་ནི་ཤར་ཉི་མ་ཉིན་དགེ་ཁུང་ང་ལ་གྲོང་། ཁྱོད་གཉིས་ཕོག་ནི་ལྷ་ས་རྩེ་ཚ་དེ་ཉི་མ་ཉིན་ངས་ཅི་བརྫིས་ནི་ཉན་འདོད་གི་རེད་ཚོང་རྗེས་ཆོག་མ་གྲུ་པོ་བཟོ་ཆོག་མ། ངས་ག་ཟ་ས་ཐོན་ས་ཉིན་ས་ག་འགྲོ་བྱས་ནི་ངས་ཁ་ཉན་གི་རེད། བོད་ཉི་མ་ལ་ཚོ་རེད་དུ་སོ་བ་པུ་ཅི་ལི་བཟོ་མ་མ་ཙར་གི་ཨེ་སི་ཚ་རྫི་ཡོད་ལེ། རྒྱུ་ནི་ཆེན་ཤེར། ཅི་ཞིག་ཡིན་དེ། དེ་བན་པུ་ཅི་བ། བན་པུ་ཅི། རྗེ་ཡིན། དེ་ཆོས་ཁྱེད་འགྲོ་དེ་རེད་ཁྱོད་དབང་ཤུགས་ཆེན་པོ་རེད་ད། ང་དབང་ཤུགས་ཆེན་པོ་ཅི་མ། ང་དབང་ཤུགས་ཆེན་པོ་ཅི་མ་དེ་ཁྱོད་པི་ཚ་དགའ་དེ་རྫོགས་གི་རེད་ལ། ཁ་སང་ང་མ་ལེན་སོང་ང་ཆ་ལས་སུ་ཁ་རུ་བྲིས་དགོས་ལེ། ད་མི་ཤུགས། ང་ཐམ་སང་། ངས་སང་ཁྱི་བཟོ་སང་ངས་ཁ་མ་བཏགས་ནི་མ་རེད། ཡ་ཅི་འདྲི་བྱེད་བོད་ཉི་མ་ལོ་ཚོང་ད་ཁྱོད་ཕི་སོན། མི་ཐན་དེ་ནོ། ཨ་འདི་གཉིས་ཨ་འདི་སང་ངེད་ཀྱི་ཤ་ཁྱི་སྣང་། མ་ཟི་མ་ཟི་ཁྱོད་དེ་ན་སྡོད། དེ་ནོ། གྲོགས་པོ་ནང་མི་ཐན་སེང་། ངས་ཨ་འདི་སང་ཁ་སང་ཆ་བཟོ་ཤ་ཁྱི་སྣང་། བོད་ཉི་མ་ལོ་ཚོང་ཁྲེན་ཧྥ་ཅི་འདྲི་ཡིན། ཁྲེན་ཧྥ་ཅི་འདྲི་ཡིན་ཡ་ཁྱེད་སང་བྱེད་ང་བྱེད། རྒྱལ་ཅི་ཟེར་ན་དེ་ཡིན། དེར་དམར་པོ་གཉིས་ལྷ་ས་འོང་ཡིན། ལྷ་ས་འོང་ཐུབ་ཀྱི་མ་རེད་ངས་ནི། 我也是འགྲོ་གི་མ་ཤེས། 我在看自己的老师，我在看老师。 哎呦，哎呦，玩不起谁玩哪几黑？ མ་རེད་དུ་ལྟ་ཞིག་ཏུ་ག་ན་རྒྱ་ནག་དུ་ར་ཟེར་གྱི་མ། ཅི་འདྲ་ཡིན་བོད་ཉི་མ་ལོ་ཚོ་ཆ་གི་སྐོར་དུ་ཡང་མོ་མ་ཅིག་ཡོད། འདི་ནི་རེད་འདུག་ལྷ་ས་འོང་ཡིན་ད་ནི་མི་ཟེར་ཡིན། ད་རེ་སྤང་བ་ཡིན་པ་ད་རེ། འདས་མ་རང་འདི་ལྷ་ས་ཅིག་འོང་གི་དྲན་ཚེ་ང་། འདི། བོད་ཉི་མ་ལོ་ཚོ་ཕྱི་རྒྱལ་བུ་མོ་འདྲ་ཅིག་ངས་ཁྱོད་དངོས་པོ་ཙམ་གྱིས་ལྟ་སོང་། ད་དེ་མེད་བུ་མོ་ཐམས་ཅད་བྲོ་བ་མྱོང་མ་ཡིན་ཟེར་ལྷག་མེད། འོ་ན། བོད་ཉི་མ་ལོ་ཚོ་ཕྱི་རྒྱལ་བྲོ་བ་མ་རྩ་མྱོང་རྒྱུ་རོགས་མ་ཉོན། ཝང་ལིན། འདི་ངོ་ཚ་ཨ་དེ་ནི་འཇིག་རྟེན་ཆོས་ཉིད་ར་བོད་ཉི་མ་ལོ། 感谢新的。 ལྷ་ས་འོང་ལ་དུས་ཚོད་ཡོད་དང་པོ་དེ་རྫུས། ངེད་གཉིས་སྤྱི་གཏོང་ལྷ་སར་ཚོང་རྒྱག་ཡོང་དགོས་ཕ་ཤི་རྒྱ་ད། སྤྱི་གཏོང་མི་གཏོང་གི་དོན་དག་མེད་ང་སྤྱི་གཏོང་ཁང་མ་ཟེར། ཁོང་ཚོང་གཉིས་ཤོག་ཟེར། ཚོང་གཉིས་འོང་ཐལ་གྱི་མ་རེད། དེ་ནང་གཉིས་ཤོག་བོད་ཉི་མ་ལ་ཚོ་ད། ཕི་ཁེ་ཡང་མོ་མ་ཤི་རྗེས་ད་ཐོག་གོང་། ཁྱེད་སང་རྗེས་སོང་དེ་སྐ། ཅི་འདྲི་རྗེས་ཡང་། བུ་གོང་ཁྲོས་པ་དེ་ཨར་གི་ཁ་ངོ་ཐོང་ཆ་བས་ལེན་དེ་གི་ཟིག་ཤི་དེ་ད་གོ་ཁ་ཚོ་སྨན་མོ་དོ་ར་བཞག་བོད་ཉི་མ། 没事，姐，没事，姐。ག་ལ་བྱ་དེ་ནི། ད་ཁྱེད་སང་ཆ་ཤས་དང་པོ། ཨོ་རེད། ངས་སྐྱིད་རྫོགས་རྫོགས་ན་རེ་རེ་རྫོགས། ཨོ་ཡ། ཧ་གོ་དེ། ཨོ་ཡ། ཨོ་ཡ། གཙོ་གཙོ་དོ། ངས་ཁྱེད་རང་སུ་བདུད་མོ་མ་བཙོག་པ་མ་ངོ་ཚ་གི་མེད་ཟེར་དེ་འདྲ་རྫོགས་ལེ་མ་རེད་གོ་ངས། ཨོ་ཡ། ཨོ་ཡ། སྐྱིད་བཙོག་བཙོག་དེ་འདྲ་གཉིད་སད་ཚོང་རུ་ངོ་ས་སོག་ས་སོང་དེ་དེ་འདྲ་ངས་གཉིད་སད་རུ་བཟོ་མ་མྱོང་། ཨོ་ཡ། ངས་སྒྲ་སྙན་ངག་དང་རོགས་བཤད་རེད། གོ་བ་ལེན་སྐད་ཆ་བཤད་གི་རེད། ཡིན་གྱི་གོ་བ་ཡག་པོ་ཡོད་གོ་བ་ཡོད་མི་ཡོད་ན་ངའི་སྐད་ཆ་ལ་ལྟད་མོ་སྤྲང་པོ་ལྟ་རྒྱུ་རེད། ཨོ་ཡ། བོད་ཉི་མ་ལ་ཚོང་ཕི་སོང་ད་ཁྱེད་གཉིས། 开始 གནས་འགོ་ལས། མ་ན 开始 གནས་ཉི་མ། ཨོ། ཨའི་开始 གནས་ཉི་ཟེར། ཕར་འགྲོ་ས་གནས་མི་ཤེས་མགོ་པོ་བཞག་ད་ན་མདའ་རྩེད་ཉན་གི་འདུག་མགོ་པོ་བཞག་ད་ན། ད་ཁྱོད་རུ་ཕི་སོང་དྲུག་པོ་ཨ་འདི། དྲུག་པ་ཁྱོད་མདའ་རྩེད་ལ་ཉོ་ད་རེད། མ་རེད་མ་རེད་རེད་མ་དེ་ད་མ་རེད་མ་རེད་འཇང་ད་ལྷ་ཞིག་ཡག་སོང་། འཇང་ད་ལྷ་ཞིག་འགྲོ་ཤེས་ལ་དགའ་ས་གི། ཡ་ད་རེད། ཐེངས་མ་དང་པོ་རྒྱལ་བའི་བརྒྱུད་རིམ་ཁྲོད་ནས་ངས་ཁྱེད་སང་སྐྱིད་རྫོགས་ཟེར་ནས་བོད་ཉི་མ་ལོ་ཚོ་ཡར་ལོངས་ཟེར་ནས་ཡར་ལོངས་མར་སྡོད་ཟེར་ནས་མར་སྡོད་ག་གོ་དེ། ཨོ་ཡ་དེ་འདྲ་ཡིན། 家人们团结走起。最后加油一点，最后加油一点。感谢一心哥，谢谢东东哥。所有的大哥大姐们，再往前上一点，再往前上一点，再往前上一点点，再往前上一点点，兄弟们。保时捷去接我的，ངེད་ཚོ་ཕང་ཚ་དེ་བོད་ཉི་མ་ཨ་ལོ་ཚོང་། ཕུ་ལ་དགྲ་ལ་གི་སོ། ཉི་མ་ཨ་ལོ་ཚོང་། བཀའ་དྲིན་ཆེ་བཀའ་དྲིན་ཆེ། 所有的大哥大姐 ཧྲོ་གི་མི་ཉི་མ་ཡིད་ཆེས་ཀྲུང་ཀྲུང་ཡིན་པ་དུ་བཟོ་འོང་ཆེ་ཚང་མ་ཡོང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ། དོང་མོ་ནག་པོ་རེ་རེ་གྱོན་ཧོ་ཆེ་སང་། དོང་མོ་ནག་པོ་རེ་རེ་གྱོན་ཧོ་མི་རེ་རེ་གི་དོང་མོ་ནག་པོ་རེ་རེ་གྱོན་ཧོ། 一人，你们三个一人穿一个黑色的，黑色的紧紧的那个裤子。 打底裤。 哦，打底裤是没？紧身裤，紧身裤。黑色的紧身裤一人穿一个。 那这种可以吗？这个 紧身裤真没有。 哦，就这样，你叫他现那样。 哎，这是啥？ ད་紧身裤 མ་ཚ་ཁ་བས་ཡ། 紧身裤 མེད་ན་དེ་ཁྲིམས་ཕ་ཅེ་ཆེན་ཆེ་རེད་འགྲོ་ལ་རེད་གོ་བསོད་ནམས་གཏོང་མི་ཚར། ནང་ལ་སྐད་བཙུགས་དགོས་ས་འགི་དུ་ས་ལ་སྦང་མོ་རྒྱག་དགོས་ས་ཆེ་དུ་ཁྱི་ཕི་ཁེ་ཅེ་མི་ཅེ་ཆེ་ཁེ་རེད་ཁྲིམས་ཕ་ཆེན་པོ་སྤྲད་ལས་རྫིས་ཟིན་ལས་དུས། 紧身裤 ཐ་ཤི་ཤི་སོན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 ། ཉི་མ་ལོ་ཅི་ཕན། ང་མེད་ཡོང་། 身材 ཡག་མོ་མོ་ལྟ་གི་དུ་མི་ཚེ་身材 དུ་སོ་ཁ་རོ་མགོ་གྲོག་མོ་ཡོད་དུ་ང་ནང་མོ་ཅིག 身材 མགོ་གྲོག་མོ་ཡོད་ཤི་དྲ་ཅིག་ནང་མོ་ཅིག་རྐང་པ་ཨ་འདྲི་འགུལ་དུ་ཡོད་ཟེར་ལེ། དོང་མོ་ཧྲིལ་པོ་མ་དེ་འདྲ་ཅིག་གང་བཙལ་དུ་ངའི་ཕི་ལྟ་ས་བཟོས་རིང་པོ་གྲོག་མོ་འགའ་དྲན་ཉི་མ་ཨ་ལོ་ཚོ། ཕི་ཁེ་ཤ་ཅིག་རྒྱ་ཟིན་ཡིན་ན་རྐང་པ་ཨ་འདྲི་འགུལ་དུ་ཡོད་གི་ང་དེ་འདྲ་མགོ་གྲོག་མོ་ཡོད་དུ། ཉི་མ་ལོ་ཚོ་དེ་འདྲའི་ཀོང་ཀྲོ་ཡང་ཤེས་མི་རྣམ་པ། 家人 དང་པོ་དེ་ལ་ཚང་མ་གི་དོ་ཁུར་གྱི་བརྗོད་དུ་家人 དང་པོ་དེ་ལ་མི་130གི་ཀོང་ཀྲོ་བརྗོད་དུ་ཤེས་མི་རྣམ་པ་མི་130གི། 家人 གཉིས་པ་ལ་མི་100ཐམ་པ་གི་ཀོང་ཀྲོ་བརྗོད་རུ་家人 གསུམ་པ་ལ་མི་80ཐམ་པ་གི་ཀོང་ཀྲོ་བརྗོད་རུ་ཤེས་མི་རྣམ་པ། བང་ཡིན་པང་བང་ས་དེ་འདྲའི་ཀོང་ཀྲོ་བྱེད་ཆོག་ནི་མ་ཤེས་ཤེས་ཉི་མ། ཡོད་མ། མེད་ལ་མེད། 那怎么办？那牛仔裤有吗？牛仔裤。真的。 牛仔裤 གདོང་དེ་མི་དེ་འདྲ་མེད། དེ་ཅི་འདྲ་ཡོད། ཧྲིལ་པོ་མ་དེ་འདྲ་དགོས་ན་ཡོད། ཧྲིལ་པོ་མ་ང་མ་རྩ་ཁོ་སི་མེད་ད་གོ། ང་ད་གོ་ཁྲག་གི་མ་དགོས། ལོས་ཉི་མ་ལོ་ཚོ། 你准备好了吗？ 那个。 一个一个来了，这个个东么的，差个嘛，等了脑包没了没。 འདས་མ་བུ་མོ་准备好了吗？ 那等了没紧身裤，等了我那没。 那牛仔裤紧身拿过来呀。 这个有点紧。 那个也宽松的。 哦，那个可以，那个可以。不要太紧，不要太紧，太紧了的话又算是低俗直播。打工直播那个直播做不做，是个怎么没看见了？不要太紧，紧一点点，太宽了的话不好，对不对，哥哥？ 那我只有宽的。 ག་ར། 我给你等啊。关注姐妹，关注。 ད་关注 དོན་དག་ཆུང་ཆུང་རེད། ཁྱོད་ལྷ་ས་ཡག་པོ་འདུག་གོ། བོད་ཉི་མ་ལ་ཚོ་ང་སེམས་ཅན་ལོ་གཅིག་ཁྱོད་རང་ངོ་མ་ཕ་ཡི་སྐྱེས་པ་བློ་གཏད་སོང་ན་ངས་ཁྱོད་རང་མགོ་གཏད་ས་ལེགས་པ་བོད་མ་ཧ་གོ་དེ། གཙོ་བོ་བློ་གཏད་མཁན་བློ་གཏད་མཁན་འདན་མ་བུ་མོ། ག་ར། པི་ཀ་ཀོ་དོ། པི་ཀ་ཀོ་དོ། 666་རེད་ཅག་ར་666་རེད། ཨ་ཁི། ཨོ་ཡ། ད་དཔལ་ལྡན་གྱིས་ཕུ་ན་ཡང་འབྱུང་། ཨོ་ཡོ། ལྟོ་ཚེ་སྤྲུལ་སྐུ་བསྟན་འཛིན་ཧྲ་མེ། དཔང་རྟགས། སྒྲོལ་དཀར་དཔང་རྟགས་སྒྲོལ་དཀར་དཔང་རྟགས་སྒྲོལ་དཀར་གྲུབ་པོ། ཨོ་ཡ། དཔལ་ལྡན་འོ་ན་ཕ་པི་སི་ཁྲིམས་ཁང་ཚོགས་ཀྱི་ནང་རྒྱུ་སྐད་སྒྲོག་རེད་བོད་ཀྱི་དམག་ལོ་ཚོ། ག་ར་ཕི་ཀ་ཀོ་དོ། དགོངས་དག་ཕན་དོ། ཨོ་ཡ། ད་དེ་འདྲའི་ཞེས་ལག་པ་ནང་ལ་ཡ་བཅུག་ག་ཁ་ཕྱེ་བཅུག་ཨེ། ལག་པ་ནང་ལ་བཅུག་ཟིན། ཨ་ར་666་རེད་ཀྱིན། ཨོ་ཡ། ཨོ་ལག་པ་དེ་འདྲའི་བཟོས་ཚར་ལེ་མ་ཡིན། མ་སྡོད་སྡོད་ཡག་གི་བཟོ་མ་གོ། དེ་འདྲའི་ཅིག་ལོང་ནས། ཕར་ཚུར་ཨོལ་གོང་དེ་ཚུར་ཡོད་ཚུར་ཚུར་ཨོལ་གོང་དེ་ཕར་ཡོད་ཟེར་15་རྫོགས་གི། དེ་རྫོགས་མ་ཤེས་ན་རྫོགས་མ་ཤེས་པོ་ལ་ཨེ་ཤེས་ལྟ་ཐུབ་ན་འདོད་དགོས་ལེ། རྫོགས་ཤེས་ན་ཁྱོད་རྫོགས་ཚར་ཚོད་པ་ནི་མ་བག་གི་ཆོག་ཧ་གོ་དེ། ཅི་ཟེར་གི་ཟེར། ཕར་ཚུར་ཨོལ་གོང་དེ་ཚུར་ཡོད། ཕར་ཚུར་ཨོལ་གོང་དེ། ཕར་ཚུར་ཚུར་ཟེར་མི་ཤེས་ནི་ཚུར། ཕར་ཚུར། ང་དུ་བོད་ཀྱི་རི་ཁ་ལ་ཚུར་ཟེར་ཐུ་རྒྱུ་རེད་ལ་ཉེ་ཁ་ཤེས་ཟེར་ཚུར། དེ་རེད་དེ། ཕར་ཚུར་ཨོལ་གོང་དེ་ཚུར་ཚུར་ཁུ་ཧོ་ཟེར་ལེ་རེད་ད་ཚུར་ཡོད་ཛོ། ཕར་ཚུར་ཨོལ་གོང་དེ་ཚུར་ཁུ་ཧོ། ཚུར་ཡོད། ཚུར་ཧོ། ཨོ་ཚུར་ཚུར་ཨོལ་གོང་དེ་ཕར་ཡོད། ཚུར་ཚུར། ཚུར་ཚུར། ཨོལ་གོང་དེ་ཕར་ཧོ། ཨོ་ཕར་ཡོད་དེ་འདྲ་15་རྫོགས་དེ་རྫོགས་མ་ཤེས་པོ་དཔལ་ལྡན་གྱིས་དེ་ན་མི་སྡོད་གི། ད་ཁྱོད་ལག་པ་ནང་ལ་བཅུག་ད་མ་སྡོད་ཨ། མ་སྡོད་ཨ། ད་རུང་པེ་ཚུ་སྡོད། ད་རུང་པེ་ཚུ་སྡོད། སྡོད་ཡག་བཟོ་མ་གོ་ཨེ་དེ། སྡོད་ཡག་བཟོ་མ་གོ། ཡ་ཡིག་ས་ཁི་སྡོད་གི་ལེ་ཡ། ངས་དེ་ཁོང་འདྲ་དེ་ཁི་དེ་ང་ཡ་ཙེ་ཙོ་ཨོ་ཁེ། ཨོ་ད་འཛུལ། ཕར་ཚུར། ད་ཁྱོད་རང་མཚན་ནང་དུ་སྡོད་དགོས་ཐུག་ལེ་བོད་ཉི་མ་ལོ་ཚོ་རེད། ཁོང་ཚོ་ཅན་གྱི་ཁ་བ་རོ་དེ། མ་ངས་ཁོང་དེ། 关注姐妹们，关注宁波新疆，关注姐妹们，关注。 ཨོལ་གོང་དེ་ཕར་ཧོ། ཕར་ཚུར། ཕར་ཚུར་ཨོལ་གོང་དེ་ཚུར་ཧོ། ཚུར། ཚུར་ཨོལ་གོང་དེ་ཕར་ཧོ། ཕར་ཚུར། ཕར་ཚུར་ཨོལ་གོང་དེ་ཚུར་ཧོ། ཚུར། ཅི་ཟེར། དེ་ཅི་ཟེར་ཁྱོད་རང་ཨེ་སུ་རྫིས་དེ་དེ་རེད་ཡ་དེ། དེ་ལོ་ནང་མི་ཚ། ང་གི་རྩིས་བརྗེ་དགོས་ལེ་རེད། 姐妹点关注，姐妹点关注，这个啥的，关注姐妹，关注姐妹，把他多久？ 再坐下一点，再坐下一点。 ཨ་མ་མ་ཨ་མ་མ། 再坐下一点。 ཨོ་ཡ་ད་ཤོག་ད་ཤོག་ཕར་ཚུར་ཨོལ་གོང་དེ་ཚུར་ཧོ། ཚུར་ཚུར་ཨོལ་གོང་དེ་ཕར་ཧོ། ཕར་ཚུར། ཕར་ཚུར་ཨོལ་གོང་དེ་ཚུར་ཧོ། ཚུར་ཚུར་ཨོལ་གོང་དེ་ཕར་ཧོ། ཕར་ཚུར་ཚུར། ཕར་ཚུར་ཚུར་ཁི་མང་དེ་ཟ་རོ་ཅི་ཟེར་རེད། བོད་ཉི་མ་ལོ་ཚོ། 最后说五个，最后说五个，好好说五个。 ཕར་ཚུར་ཨོལ་གོང་དེ་ཚུར་ཧོ། ཚུར་ཚུར་ཨོལ་གོང་དེ་ཕར་ཧོ། ཕར་ཚུར་ཨོལ་གོང་དེ་ཕར་ཧོ། 这个不算，重新说五个，重新说五个。这个不算。 哎呀。 ད་གོམ་པ་གྲོང་ཟིག་གོམ་ཟིག་ཕར་ཚུར་ཨོལ་གོང་དེ་ཕར། ཅི་ཡ་ཤ། ཕར་ཚུར་ཨོལ་གོང་དེ་ཚུར་ཡོད། ཕར་ཚུར་ཨོལ་གོང་དེ་ཚུར་ཧོ། ཚུར་ཚུར་ཨོལ་གོང་དེ་ཕར་ཧོ། ཕར་ཚུར་ཨོལ་གོང་དེ་ཚུར་ཧོ། ཚུར་ཚུར་ཨོལ་གོང་དེ་ཕར་ཧོ། ཕར་ཚུར་ཨོལ་གོང་དེ་ཚུར་ཧོ། ཚུར་ཚུར་ཨོལ་གོང་དེ་ཕར་ཧོ། 再好好说三个。 ཕར་ཚུར་ཨོལ་གོང་དེ་ཚུར་ཧོ། ཚུར་ཚུར་ཨོལ་གོང་དེ་ཕར་ཧོ། ཕར་ཚུར། ཕར་ཚུར་ཨོལ་གོང་དེ་ཚུར་ཧོ། ཚུར་ཚུར་ཨོལ་གོང་དེ་ཕར་ཧོ། 他学会了吗？ 学会。 下来，来，你叫他来些来。像他一样穿衣服哦，不要乱穿，裙子那些、羊绒那些不要穿哦。惩罚做到位，这个穿到那个洞门里面进去。羊绒怕皮。ང་ལན་ཀག་ཀག་དེ་དོང་མོ་ནི་མ་རྫོང་ཟིན། ཁྱེད་ཧྲན་ཐེ་ཡོད་ད་འདི་སོང་བོད་ཉི་མ། 再放远一点地方去，这个太近了。 ཁྱོད་ཕ་རི་སི་རི་ཨོ་ལ་གོང་ཚར་ཡོད་རྫོ་ཤི་རྫོ་གི་མ་རྫོ་ཤི་རེད་ལ་ད་འདྲ་15་རྫོས་15་ཡི་ཙི་ཤན་གི་15། 这样站吗？ 下下下下下往下，蹲下，别干过。哦，蹲下蹲下，再蹲下，再下一点。再下一点，再下一点，再下一点。OK，来吧，拿来就。大叔。 ཕ་རི་སི་རི་ཨོ་ལ་གོང་ཚར་ཤོ་ཚར་ཤོ། ཕ་རི་སི་རི་གོང་ཨོ་ལ་ཕ་རི་གོང་ཚར་ཤོ་ནི། 说。 ཕ་རི་ཚི་རི་སི་རི་གོང་དུ་ཨོ་ལ་ཤོ། ཚི་རི་སི་རི་ཨོ་ལ་གོང་དུ་ཕ་རི་ཤོ། ཕ་རི་སི་རི་གོང་དུ་ཨོ་ལ་ཚི་རི་ཤོ། ཚི་རི་སི་རི། 啊，不是这样，不是这样。ཕ་རི་སི་རི་ཚི་རི་ཚི་རི་སི་རི་什么？ ཕ་རི་སི་རི་ཨོ་ལ་གོང་དུ་ཚི་ཕ་རི་ཤོ། ཚི་རི་སི་རི་ཨོ་ལ་གོང་དུ། ཕ་རི་སི་རི་ཨོ་ལ་གོང་ཕ་རི་བུ་ཡོ་ཤོ་ཚི་རི་ཤོ། ཕ་རི་སི་རི་ཨོ་ལ་གོང་ཚི་རི་ཤོ། ཨོ། ཚི་རི་སི་རི་ཨོ་ལ་གོང་དུ་ཕ་རི་ཤོ། ཕ་རི་ཚི་རི་སི་རི་གོང་དུ་ཨོ་ལ་ཚི་རི་ཤོ། ཚི་རི་སི་རི་ཨོ་ལ། 啊，不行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 ！我的气魄，我的气魄。 ཕ་རི་ཚི་རི་སི་རི། ག་ལེ་ཟེར་རྒྱུ་རེད་ལ། ཕ་རི་སི་རི་ཨོ་ལ་གོང་དུ་ཚི་རི་ཤོ་ཟེར། ཕ་རི་སི་རི་ཨོ་ལ་གོང་དུ་ཚི་རི་ཤོ། ཚི་རི་སི་རི་ཨོ་ལ་གོང་དུ་ཕ་རི་ཤོ། ཕ་རི་ཚི་རི་སི་རི་གོང་དུ་ཨོ་རི་ཤོ། ཁྱོད་ཁ་ཐ་ན་ལ་ཁ་ཐ་ན་ལ་སྐྱག་པ་རྒྱོ་ཅི་སོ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 ་ད། བོད་ཉི་མ་ལོ་ཚོ་དེ་འདྲ་ནང་མ་མ་དེ་ཆོ་ཕི། ཕ་རི་ཚི་རི་སི་རི་གོང་དུ་ཨོ་ལ་ཤོ། ཚི་རི་སི་རི་ཨོ་ལ་གོང་དུ། ཡ་པ་ནང་ལ་ཁྱོ་ནས་ཡོད་ན་ཡོད་ལོས་ཡོད། ཡོད་ཡོད་ན་རྩམ་པ་ལོས་ཡོད། 15་རྫོས། ནས་ཡོད་ན་ཡོད་ལོས་ཡ། ཡོད་ཡོད་ན་རྩམ་པ་ལོས་ཡ། ནས་ཡོད་ན་ཡོད་ལོས་ཡ། ལོས་ཡོད་ན་རྩམ་པ་ལོས་ཡ། ལོས་མ་ཟེར་ཡོད། ནས་ཡོད་ན་ཡོད་ལོས་ཡ། ཡོད་ཡོད་ན་རྩམ་པ་ལོས་ཡ། ད་ཕི་ཀ་ཀོ་དེ་འདྲ་15་རྫོས་འཇུག་པ་མ་རྫོས། མ་དེ། ནས་ཡོད་ན་རྩམ་པ་ལོས་ཡ། རྩམ་པ་ཡོད་ན་ཡོད་ལོས་ཡ། ཨའི། ད་སེ་ཤེས་སི་མང་གི་དེ་འདྲ་གི་བོད་ཉི་མ་ལོ་ཟི་མ་དེ་ཟི་གྲོང་མོ། ནས་ཡོད་ན་རྩམ་པ་དུམ་བུ་སུ་ཡག་གི་རེད། དུམ་བུ་ཆུ་རུད་ཡག་གི་ལེ་རེད། དེ་ནས་ང་ཡག་གི་ལེ་རེད། དུམ་བུ་ང་ཡོད་ན་དེ་རྒན་གོང་གྲུབ་པ་དེ་ཡ། རྒན། ས་ཁྲལ་ཆེ་ཅི་ཚ་མི་ཚ་ཚ་དེ་རྒན། ད་ཕ་སོང་ཚུལ་དུ་不要耽误我的时间，我没有时间，求你了。 ག་འདྲ་ཟེར་གོ། ཕ་ཁ་ཀོ་ལག་པ་ནང་ལ་བཅུག་ནས་ཡོད་ན་ཡོད་ལོས་ཡ། ཡོད་ཡོད་ན་རྩམ་པ་ལོས་ཡ། དུམ་བུ་ནས་རྫོས་ནས། ནས་ཡོད་ན་ཡོད་ལོས་ཡ། ཡོད་ཡོད་ན་རྩམ་པ་ལོས་ཡ། ནས་ཡོད་ན་ཡོད་ལོས་ཡ། ཡོད་ཡོད་ན་རྩམ་པ་ལོས་ཡ། 下一点，往下一点。 ནས་ཡོད་ན་རྩམ་པ་ལོས་ཡ། རྩམ་པ་ཡོད་ན་ཡོད་ལོས་ཡ། ནས་ཡོད་ན་ཡོད་ལོས་ཡ། ཡོད་ཡོད་ན་རྩམ་པ་ལོས་ཡ། ནས་ཡོད་ན་ཡོད་ལོས་ཡ། ལོས་ཡོད་ན་རྩམ་པ་ལོས་ཡ། ནས་ཡོད་ན་ཡོད་ལོས་མ་རེད། ལོས་མ་རེད། ཡོད། ནས་ཡོད་ན་ཡོད། ལག་པ་ཡར་བཅུག་ནས་ཡོད་ན་ཡོད་ལོས་ཡ། ཡོད་ཡོད་ན་རྩམ་པ་ལོས་ཡ། ནས་ཡོད་ན་ཡོད་ལོས་ཡ། ཡོད་ཡོད་ན་རྩམ་པ་ལོས་ཡ། ནས་ཡོད་ན་ཡོད་ལོས་ཡ། ལོས་ཡོད་ན་རྩམ་པ་ལོས་ཡ། རྫོས་རྫོས། ལག་པ་ཡར་བཅུག་ད་རུང་མི་འགུག་གི་ཤི། ཙེ་ཝང་ཅང་ཏེ། རྩམ་པ་ཡོད་ན་ཡོད་ལོས་ཡ། ནས་ཡོད་ན་རྩམ་པ་ལོས་ལོས། ལོས་ཡོད་ན་རྩམ་པ་ལོས་ཡ། ད་སྐྱོ་མོའི་གོང་མའི་རྫོས་མ་མི་ཚེ་ངའི་བོད་ཉི་མ་ལོ་ཚེ་ཅི་མེད་ལྷོང་ད་ན་ལ་ཡང་མོ་མ་ཕི་རྫོས་མི་ཚེ། ལག་པ་ནང་ལ་བཅུག་ཨ་ར་རེ་རེ་ཀོང་ཙི་ངའི་དེ་ཁྲིམས་ཕ་སྤྲད་དུ་ལ་མ་ཡི་དེ། ནས་ཡོད་ན་ཡོད་ལོས་ཡ། ཡོད་ཡོད་ན་རྩམ་པ་ལོས་ཡ། ནས་ཡོད་ན་ཡོད་ལོས་ཡ། ལོས་ཡོད་ན་རྩམ་པ་ལོས་ཡ། ནས་ཡོད་ན་ཡོད་ལོས་ཡ། ལོས་ཡོད་ན་རྩམ་པ་ལོས་ཡ། ནས་ཡོད་ན་རྩམ་པ་ལོས་ཡ། རྩམ་པ་ཡོད་ན་ཡོད་ལོས་ཡ། ནས་ཡོད་ན་རྩམ་པ་ལོས་ཡ། འདྲ་ཞིག་ཨ་རོ་ཤི། ཤོག་ད་འདྲེ་མ་བུ་མོ། འདྲེ་མ་བུ་མོ་ཧྥང་ཏ། དར་བུ་ཀོང་ཀྲུ་ཟ་སྤྲིན་ཡ་ལིའུ་ལེ། ཕ་རི་སི་རི་ཨོ་ལ་གོང་ཚེར་ཡོད་རྫོ་ལེ་དགའ་དུ་ནས་ཡོད་ན་ཡོད་ལོས་ཡ་རྫོ་ལེ་དགའ། ནས་ཡོད་ན་ལོས་ཡོད་ལོས་ཡ་རྫོ་ལེ་དགའ། ད་སོན་དོ་མོ་ཅི་འདྲ་གན་ཡི་ཀར། དོ་མོ་ཅི་འདྲ་མེད་ད། 可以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 ，不要太谨慎，不要太谨慎的话算是低俗直播。我们是欧美直播、才艺直播嘛，不是低俗直播，对不对？ བོད་མི་རིགས་ཀྱི་སྲོལ་རྒྱུན་གྱི་ཐད་ནས་ཁ་བདེ་ལུགས་ཀྱི་གཞུང་ཆ་ཟེར་ཟེར་གྱི་ཆེད་དུ་གཞུང་གི་རེད་དེ། དེ་དགོས་རིག་གནས་རེད་ཟེར་ནས་མ་བཅུག་གི་ཡོད་མ་རེད། སྤྱི་བཏང་ཉིད་ཀྱི་འཇུག་པ་དེ་འདྲ་རྫོགས་མི་ཤེས་འདུག་རེད། ས་ཆ་གཞན་དག་བཞེས། ས་ཆ་དེ་ན་ལོག་མི་འདུག་ས་ཆ་གཞན་དག་བཞེས། ས་ཆ་ཆེ་ས་ཕར་སོང་། ས་ཆ་སེ་རོ་སེ་རོ་དེ་འདྲ་ནོ་གྲི་པོ་བཙོང་མ་རྫིས་མེད་ངེ། མ་རེད་ཡ་ཐད་གཏོང་འདི་འགོ་ས་མེད་ངེ། འགོ་ས་ཡང་གི་ཐ་ཤི་ཤི་ཁྱོད་གཉིས་མཉམ་པའི་བསྡད་བསྡད་མ་ཡིན། དེ་མོ་ལ་ཐ་ཤི་བཟོ་ཁ་པ་བཟོ་མོ་རུ་རྫོགས་གི་ཐུན་ན་ཐ་ཤི་ཡོད་ལ་མ། ང་འོང་གོ། འདི་ང་ནང་བྱུང་མ་ལོ་ཚ། ཁྱེད་གཉིས་ཕར་ཚུར་པི་མེད་བཟོ་གི་རེད། ཁྱེད་གཉིས་ཕར་ཚུར་པི་མེད་བཟོ་གི་རེད། ཁྱེད་གཉིས་ཕར་ཚུར་པི་མེད་བཟོ་གི་རེད་མི་ཚེ་དེ་ནི་ཏི་དྲ་དེ་གོང་གྲོགས་དེ་ལ་རེད། ད་འདི་དཔང་རྟགས་བཟོ་སྡོད་ཀྱིན་འདི་སུ་སྤྲང་ཁོ་རེད། ཁྱོད་སྤྲང་ཁོ་རེད་པ། ད་སང་ངས་ཁྱོད་ལྟད་མོ་ལྟོས་ཨ། བོད་ཉི་མ་ལོ་ཚོ་ངས་ཁྱོད་ཟླ་བ་ཡ་ཟིན་ཚོང་ནས་ངས་ཁྱོད་ལྟོས་བ། རྐང་པ་མང་གི་ཁྱེད་ཀྱི་ན། པི་མེ་ཕ་ཤ་དེ་སི་སི་སི་དེ་རྫོགས་ཀྱི་མང་། འོ་ཡ་ད་རེད། ད་ཡང་འཇུ། ཅི་སྤྲོ་མ། ད་ཅི་ཆི་དུལ་མ་པ་འདི་གི་ལ་ཡང་འཇུ་ཅི་སྤྲོ། ནོ་མོ་ནོ་ད་ཆི་དུ་སྤྲོ་མོ་སྤྲོ་རེ་ལེ་ད་ཆི་མི་ཕེ་ཚོ། དེ་ཉིན་མོ། ཕེ་ཀ་ཀོ། ད་འགྲོ་ཤ་རྒྱག་པ་གྲོགས་མོ་བོད་ཉི་མ་ལོ་ཚོང་། རྩེད་མོ་སེ་རྩེད་མོ་སེ་ཤ་རྒྱག་མོ་དེ་ཕེ་ཀ་ཀོ། 身材好的不是一般。小又壮，小又壮，小又壮，不是小又壮。 ཕོ་ཁ་ཀོ་ཟེར། ཨོ། 不是向前撞，不是向右，OK。ཨོ་ཡ། ལག་པ་ནང་ལ་བཅུག་ལག་པ་ནང་ལ་བཅུག་ལག་པ་ལག་པ། སྐྲ་སྔ་སོ་ཕར་འཕོང་སྐྲ་རྒྱབ་ནས་ངོ་མང་། ལག་པ་ནང་ལ་བཅུག་ཨོ་ཡ། 坐下，坐下，坐下。坐下，再坐下，再下去，再下去。OK。ནས་ཡང་ན་ཡོད་བླ་མ་ཅི་བླ་མ་ཅི་བླ་མ་ཅི་དེ་རིང་ཅི་རེད་ལེ་དེ་རིང་། བླ་མ་ཅི་འདྲ་ཡོད་ན་དེ་འདྲ་ཆོག་བླ་མ་ཅི་འདྲ་ཡོད་ན་དེ་འདྲ་ཆོག་བླ་མ་ཅི་ཕི་ཀ་ཀོ། ཡ་ཤི་མི་ནང་པ་གང་འགྲོ་མི་ཚེ་གང་འགྲོ་རྒྱུ་ཨ་ཡ། ལག་པ་ནང་ལ་བཅུག་ཟིན། ད་ཡ་往下，往下，往下。往下，再往下，往下，往下。OK。ནས་ཡོད་ན་ཡོས་ལུས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། 说是五遍。 ནས་ཡོད་ན་ཡོས་ལུས། ནས་ཡོད་ན་ཡོས་ལུས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། ནས་ཡོད་ན་ཡོས་ཡོད་ན་ཡོས་ཡོད་ལ་ལུས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། ནས་ཡོད་ན་ཡོས་ཡོད་ལ་ལུས་ཡོད། ལག་པ་ནང་ལ་བཅུག་ནས་ཡོད་ན་རྩམ་པ་ཅི་འདྲ་ཡོང་གི་རེད། ཡོད་མི་ཡོད། ནས་ཡོད་ན་ཡོས་ལུས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། ནས་ཡོད་ན་ཡོས་ཡོད་ལ་ཡོས་ཡོད་ཡོད། རེད་མི་འདུག་རེད་མི་འདུག་རེད་མི་འདུག་重新站，重新站。不是这样，不是这样，要弄。这站一点，再站一点，ཕ་ཐུ་གི་དེ་ཀ་ཕི་དེན་སི་ཀ་དེ་ན་ཕི་ཁ་ཀོ། ཨོ། 再往下。དགོངས་དག་སྟོན་མང་། དགོངས་དག་སྟོན་མང་། དགོངས་དག་སྟོན་མང་ཟེར། ཐུག་ནི་ག་འོ། 等下。OK，再说。ནས་ཡོད་ན་ཡོས་ལུས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། 说。 ནས་ཡོད་ན་ཡོས་ཡོས་ཡོས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། ནས་ཡོད་ན། ད་ལག་པ་ཁ་ཡ་ཅི་རེད། ལག་པ་ཁ་ཡ། དེན་སི་ལོ་ངས་མང་། ནས་ཡོད་ན་ཡོས་ལུས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། ནས་ཡོད་ན་ཡོས་ཡོས་ལུས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། ནས་ཡོད་ན་ཡོས་ལུས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། ནས་ཡོད་ན་ཡོས་ལུས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། ནས་ཡོད་ན་ཡོས་ལུས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། ནས་ཡོད་ན་ཡོས་ཡོས་ལུས་ཡོད། དེ། ཡོས་ཡོད་ན་རྩམ་པ་ལུས་ཡོད། ནས་ཡོད་ན་ཡོས་ཡོས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། ལག་པ་ནང་ལ་བཅུག་ལག་པ་ནང་ལ་བཅུག་好好说三遍，好好说三遍。 ནས་ཡོད་ན་ཡོས་ཡོས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། ནས་ཡོད་ན་ཡོས་ལུས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། ནས་ཡོད་ན་ཡོས་ཡོས་ཡོད། ཡོས་ཡོད་ན་རྩམ་པ་ལུས་ཡོད། ཡ། ཨོ་ཡ་ད་རེད། དེ་འདྲ་གང་འགྲོ་ཤོད་དེ་མ་དེ་འདྲ་གང་འགྲོ། གངས་ཁྲོད་པ་དེ་དོ་ཁུར་མེད་ཚད་ཀྱི་དོ་དགོང་མི་280གི་关注བགྱིད་རོགས། མི་280གི། འོ་མ་ད་榜一大哥榜一大哥130个人关注བྱ་可以吗？家人དང་པོ་དེ་མི་130གི关注བརྗོད་དོ། ཁོང་རྣམ་པ་བཀའ་དྲིན་ངེད་ཚོ་ལྟད་མོ་ལྟ་རྒྱུ་རོགས་དེ་ལ་རེད་ལ། 家人དང་པོ་དེ་མི་130གི关注བརྗོད་དོ། མི་130གི། མི་130གི 家人དང་པོ་དེ་ལ关注བརྗོད་དོ། 家人དང་པོ་དེ་ལ་ཡང་ཤེས་མི་རྣམ་པ་ཤུགས་རྒྱོབ་ཤུགས་རྒྱོབ། བོད་ཉི་མ་ལ་ 家人ཤེས་མི་ཚང་མ་གི་མོ་གི་ང་རྒྱུ་གྲྭ་སེང་གི་ ཡ། དོ་ཁུ་ཅི་བཟོ་གེར་བདེ་སྐྱིད་དཀོན་མཆོག་དེ་འདྲའི关注བྱ། བདེ་སྐྱིད་དཀོན་མཆོག་དེ་འདྲའི关注བྱ། བདེ་སྐྱིད་དཀོན་མཆོག་དོ་ཁུ་ཅི་བཟོ་ང་ལ་དོ་ཁུ་ཅི་བཟོ་གེར་པར་དེ་ཅིག་ཚེ་ བསོད་ནམས་ནོར་བུ་དེ་འདྲའི关注བྱ། བསོད་ནམས་ནོར་བུ་དེ་འདྲའི关注བྱ། དོ་ཁུ་མི་ཚང་མ་དོ་ཁུ་ཅི་བཟོ། 放手。 感谢心里的话呀，是吗？谢谢。 དེ་རུ་ཐུགས་སུ་ནི་དྲི་བ་ལན་དྲི་རྒྱུ་ན་ཡང་། ད་ཚོད་ཅིག་ད་ཚོད་ཀྱི་སང་ག་ཧ་གོ་དེ། ཟ་མ་ཟ་དུས་ཤི་མེད་ཟེར་དུས་བཟོ་ཟ་མ་ཨ། ཟ་ཚོད་ཟ་ཚོད་ཤི་ཨ། ཤ་ག་ན་རྒྱ་འདི་ན་རྒྱ་དྲན་ཟ་ཅི་ཏོ་གོང་དུ་བཟོ་མ་ཨ། སྐྱེས་པ་ཉར་ཡིན་ན་ཤ་རྗེས་སུ་རྒྱག་དེ་ནི་ཆི་ཁྲི་ཡོད་རེད། བུ་མོ་ནི་ཤ་རྒྱག་ཉི་མ་ཧ་གོ་དེ། ཡ། Let's go. Oh my love, I come to. 有空的话，马上没空去把这 FYS 呢。ཁོང་ཚང་ཁ་གི་ཁྲིམས་ཕ་ཡག་མོ་རྩིས་ཞུ་མི་མགོ་4000ཡི་གྲོགས་ཚང་གི་ཁྲིམས་ཕ་ཡག་མོ་རྩིས་དེ་དྲན་མི་ཚང་མ་ཁོང་ཚང་ཁ་ལ་དོ་ཁུར་རྒྱོ། འདན་མ་བུ་མོ་དོ་འདི་གི་དཔེ་ཡི་བུ་མོ་གཉིས་འདྲ་ཡིན་ན་ཚོང་ལས་བཟོ་མི་རེད། མ་འོངས་པ་ཚོང་ལས་བཟོ་འོང་པའི་བརྒྱུད་རིམ་གི་ཁྲོད་ནས་ཁྱེད་རྣམ་པ་གི་ཕྱི་རུ་འདི་སོ་ག་ནས་ཉོ་དགོས་ས་གི་ཁྲོད་ནས་ག་ནས་ཉོ་ནི་ཉོ་འདུག་གི་ར། རྒྱབ་སྐྱོར་བཟོ་དགོས་རོགས་ཤ་ཉེ་ཚོ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁ་དྲོ། ད་ང་སྐད་ཆ་དེ་འདྲ་བཤད། སྐད་ཆ་དེ་འདྲ་རེ་རེ་བཤད་ཚར་དུས་ཁྱེད་གཉིས་ཁྲི་མང་པོ་སྐད་ཆ་བཤད་ཚར་ཧ་གོ་ཐི། ཨོ་ཡ་ཁ་དྲོ། ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་། བོད་ཉི་མ་ལོ་ཚོ་ཁྲི་མང་པོ། ཁྲི་མང་པོ་སྐད་ཆ་བཤད་ཚར་རེད། ད་གངས་ཁྲོད་པ་དེ་སྐད་ཆ་དེ་འདྲ་ཅིག་བཤད་ཚར་དུས། བཀའ་དྲིན་ཆེ། ཤེས་མི་རྣམ་པ་དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་བརྗེ་ཡོང་རོགས་ཞུ། ཚེ་རིང་ཨ་བོ་ཡག་བྱུང་། ད་ཅི་ཟེར་ཡིན། ང་ཁོངས་མེད། རྒན་ཁྱོད་ཁོ་ལོ་རྒྱུ་ཆུ་ལས་འདི་དུ་ཁ་ད་དུ་ང་ཁར་ལ་ཅི་ལེན་རོགས་བས་མི་ད་དུ། དེ་ཕི་ཀའི་རྗེས་ལྷ་ས་འོང་ནི། དེ་ཚེ་རིང་། བོད་ཉི་མ་ལ་ཚོང་། བོད་ཉི་མ་ལ་ཚོ་དེ་དོན་དག་མ་འདྲ་དེ་ཅི་ཕན་རེད། དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་བརྗེ་རོགས་ཤེས་མི་རྣམ་པ། ད་ང་ཅ་ར་མ་ཐང་ཆད་ལ་སྐྱིད་སྡུག་གང་དུ་ཞིག་བསྡད་ཟེར་ར་ཡང་མོ་རེད་མ་དེ། ད་ང་སྤྲང་མོ་རྗེས་ལ་མེད་ཕི་ཀེ། ཨོ་ཡ་དོ་ཁུར་མེད་ཚད་ཀྱི་མགོ་པག་གི་རྩ་མ་མ་མར་དང་འཛུག་གི་ཚུགས་ཚ་ཚུགས་ཚ་དོ་ཁུར་རེ་རེ་བརྗེ་རོགས་ཤ་ཉེ་དགའ་དགའ་ཚོ། ཚེ་རིང་ཨ་བོ། ང་ལྷ་ས་ཡོད་ཨ་བོ། ལྷ་ས་ཡོད། པོ་མེད་ན་བླ་ཆོག་མི་སྒྲུང་བླ་ཆོག་རྒད་པོ་མེད་ན་མི་སྒྲུང་བླ་ཆོག་གངས་ཁྲོད་པ་དེ་མི་མགོ་3500ཡི་གྲོགས་ཚོ་གི་གངས་ཁྲོད་པ་དེ་མི་570གི་关注བརྗེ་རོགས་དང་། མི་570གི་གངས་ཁྲོད་པ་དེ་མགོ་པག་གི་རྩ་མ་མ་མ་དང་འཛུག་གི་ཚུགས་ཚ་ཚུགས་ཚ 关注རེ་རེ་བརྗེ་རོགས་ཨ་བོ། ཤི་ཀི་དགའ་ཀི་འོང་། དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་བརྗེ་རོགས་ཨ། མི་སྒྲུང་ལ་རོགས་ཟེར་དེ་ངས་ཀྱང་དེ་ཅག་དེ་གི་རྗེས་རེད་ཟེར་དང་། བོད་ཉི་མ་ལོ་ཚོ་མི་ཤེས། ཉེ་ས་ནི་ཚ་དེ་རེད་ཕི་ཉིས་ཀྱི་བཤད་དུ་ཁྲོ་དེ་ཤེས་ན། མི་རྒྱ་ཡོད། རྒན། ཅི་ཟེར་ཡིན་ཟེར། ང་ནི་ཁྱོད་ཁ་ཚོ་ཁྱོད་ཁྱོད་མི་ལས་མེད་རྒྱལ་གྱི་མི་ད་རྒྱལ་པོ་མ་དེ་ད་ད་རེས་ལས་མེད་རྒྱལ་གྱི་ད་རྒན། དེ་ལྷ་ས་འོང་ལེ་ཨེ་ཡིན། འགོ་སི་རྒན། འགོ་སི། ཁྱོད་ལྷ་ས་འོང་ལེ། ང་ལྷ་ས་འོང་གི་རྒན། ནང་འོང་། ང་དེ་ལ། ཨོ། འདི་རྒན། རྒན་ལ་ཤོག་ཟེར་ན་འོང་གི། གར་ཡག་ལོང་དུ་གར་ཡག་ལོང་དུ་ལུས་པོ་ཅི་ལྟ། ཡ་ཡ་ཡ། ད་ང་ས་རྒྱ་གྲ་མ་མི་ད། ཁ་ངོ་མ་ཤེས་ཤེས་འདི་ཕུ་སུན་ཕུ་སུན། ལུས་པོ་ཅི་ལྟ་ཆུ་སང་གི་དྲན་ན་ཕི་ཀའི་རྗེ་རུ་བཟོ། ཨ་ན་ཕ་སང་ཕི་ཀ་ཀོ་དོ། རེད་ས་མི་རེད་ས་མི་ལུས་པོ་ཁྲ་ཧྲུལ་རྒྱུ་ཚ་སི། བོད་ཉི་མ་ལ་ཚོ་ལོ་ས་མི་མི་འགི་ལེ་ཡ། ལུས་པོ་ཁྲ་ཧྲུལ་རྒྱུ་ཚ་སི། ལུས་པོ་ཁྲ་ཧྲུལ་རྒྱུ་ཚ་ངའི་ཉི་མ་ལོ་ཚོ་མི་ལོ། ཆང་ཉང་ལྡན་པ་ཚེ་གི་ལྡན་པ་ཡོད་གི་ལུས་པོ། དེ་འདི་བཀའ་འགྲོ་བྱ། ཨ་རོ་ཤེས། དེ་འདི་བཀའ་འགྲོ་བྱ་བྱུང་དུ་མ། ཤི་ནས་གྲི་མོ་ལ། འོ་ཡ་ཤི་མ་པ་དོ་ཁར་མི་ཚེ་གི་དོ་ཁར་རེ་རེ་བསྒྱུར་བ། འོ་ཧྲོ་ཧྲོ་ཧོ། ཉི་མ་ཨ་ལོ་ཚོང་། ད་ཅི་ཟེར་ཡིན་ལོ་གསར་མི་དགོས། ང་ལོ་གསར་ལ་ཟེར་ང་ལོ། དེ་ཁྱོད་གཟུགས་པོ་ཁྲ་རུས་རྒྱུ་ཚ་སོ་ལོ་གསར་མི་དགོས་ཟེར་ཡིན་ཅི་ཡིན་ཟེར་ནས་ཚེ་རིང་། ང་ལོ་ཟེར་ང་ལོ་ཟེར་ང་ལོ་ཟེར་གིན། ཁ་ཕུ་སོན་ལོང་དུ། ད་ཀ་མ་འགྲོ་ཨ་ཚེ་རིང་། ཁར་ཕ་སོན་ལོང་དུ། པ་འདེ་གི་ལ་ཡོག་ལོང་དུ་ཀར་ལོ་སང་གི་ད། ཁ་ངོ་དུ་མ་ཤན་ཤན་ཅིག་གི་ཕུན་དེ། ལོ་སང་མ་གི་ལོ་སང་མ་གི་གྲོང་མ་ཙ་མ་གི་གྲོང་། གྲོང་མ་ཙ་མ་གི་ཟེ་ལོ་སང་མ་གི། གྲོང་མ་གི་བོད་ཉི་མ་ལོ་ཚོང་མ་གི། ནང་མི་ཚོ་གཟུགས་པོ་ཆ་རྐྱེན་ལྡན་པ་གྲོང་ལ་ཁུར་ཡོད་ཚད་ཀྱི་ལྡན་པ་ཡོད་དགོས་ཀྱི་རེད། གྲོང་རྩི་ཀོ་ཕུ་ན་འགྱོ་བ་ཚ་ཟེར་འདི་འདྲས་ཟེར་ཟེར་བོད་ཉི་མ་ལོ་ཚོང་། ཝེ། ཁ་བཟང་གི། ཁ་བཟང་གི། ཁ་བཟང་ཡ། ཁ་བཟང་ཁ་བཟང་། ཁྱེད་གཉིས་ཅི་དགོས། ངེད་གཉིས་དགོས་ཀྱང་ཚེ་དྲན་དགོས་ད་ཡ། ག་ན་ཡོད། ལྷ་ས་ལ་འོ་གི། ཁྱེད་གཉིས་ཀ་ལྷ་ས་ཡོད་ལེ་རེད། ཚེ་མཚོ་སུ་རེད་གོ། ང་ཨེ། ཁོ། ཁྱོད་ཚོ་སུ་རེད། ཅི། མཚོ་མོ་ཁོ་མཚོ་མོ། ཁར་ཁྱེད་གཉིས་ཀ་ཡོད་རེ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 ་ལོང་དུ་ལོ་སང་གི་ད། རེ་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 ཡོག་ལོང་དུ་ངས་རྒྱུ་འཕྲོད་ས་གི་ལྟ་གི། རྒྱུ་འཕྲོད་ས་དུ་ལྟ་ཚོ་གི། རྒྱུ་འཕྲོད་ས་གི་དེ་ནི་རྒྱུ་འཕྲོད་ས་གི་ལྟ་གི་དེ་ཡོག་ལོང་དུ་ད་ཅི་བྲིས་དེ། ཉག་གི། ཕི་ཀ་ཀོ་དུ་ཀ་ར། ཀྲུ་ཀྲུ་ཀྲུ། ཉ་ཀ་ནོ། ཀ་ནོ། ང་བཟོས་ཐོན་ཆེད་དུ་ཕི་སོན་དེ་བཟོས་ཐོན་ཆེད་དུ། ཨོ་ཡ། དེ་མི་དགོས་རོ་དེ་མི་དགོས། ཡ་རང་ཕར་ཕུད་དོ། དེ་གྲོང་ཤན་མང་གི་ཕི་ཀ་ཀོ་དུ། ཨ་ཡོང་འདུག་ཆེ་ཆེ་བོད་ཉི་མ་ལོ་ལོ་ས་མི་ལོ་ས་མི་གི་སོན། ཕ་ཡི་དེ་རེད། ཕ་ཡི་ཆ་འདུག་ཕ་ཡི་ཆ་འདུག་ཕ་ཡི་གང་ཡིན་མ་མཛད་ངི་ཁྱོད། ཅི་དགོས། ཅི་དགོས། རྒན་ཁྱོད། ཨ་ཉོ་པི་ཚ་ཅི་ང་དྲན། ཁྱོད་ངོ་ཚ། ཨ་ཉོ་འདི་ཚ་མ་ཚ་མ་འགའ་དྲན་དོ་ཅི་རེད། ཁྱོད་ང་ཨ་ཕ་རེད་ལེ། ང་ཁྱོད་ཨ་ཕ་རེད་ལེ། དེ་ཅི་དྲན་གི་ཁྱོད་ངོ་ཚ་ཁྱོད། ཁྱོད་ལོ་དེ་རེད། ལོ་23། ག་རེ་ཡར་ལོངས་འདུག་དེ་འདུག་འདུག་ཀྱེ་ལོ་ལེ་འདི་རྒྱལ་ཚ་སི་ལེ་ད། དེ་ལོང་མང་ཆེ་ཅི་ཤེས་རེད་མི་དྲན་དུ། སི་ལ་མོ་དེ་ཡ་ཁ་ཕ་ཅི་ཅི་དེ་གོ་ཨ། ཨའི་ཁོ་རང་འདི་ཁ་ངོ་ཤེས་པ་ཤེས་མང་གི་བོད་ཉི་མང་། ཁྱོད་གྲོང་ཁ་ཅི་རེད་དེ། ཅི། ང་གཉིས་ཕི་ཀེ་གི་རྗེས། ངའི་ནང་མི་མང་པོ་ཕི་ཀེ་བོད་ཉི་མ་ལོ་རྒྱ་ཟི་མེད། ཁྱོད་ཕོངས་ཐིག་ན། ངས་གོ་ཟི་ཅི་འདྲའི་ལྟ་ཕེ་ཞིག་ཟེར་ན་ཁྱོད་དེ་འདྲའི་ལྟ་ཕེ་བཟོ་ཅིག་ལོང་དགོས་དེ་ལོ་སང་གི་ནི་ངས་ཁྱོད་ཡིད་མ་ཐོ་ཡོད་རྗེས་འགྲོ། དེ་གོ་ཟི་ཁྱོད་རྫི་དོ་དུ་མི་ལྡན་ནི་དེ་ཁྱོད་སྤྲོ་ལོ་མ་འདྲ་ཨ། ད་ཁྱེད་དུ་བུ་མོ་ནང་གོ་ཟི་མང་པོ་ཡོད་ར་རེད་ཡོད་རེད་ཅི་ཧྲི་ཁོ་ཡོད། ཉོ་ཙེ། ཅིན་ཧྲན་ཁོ། ཅིན་ཧྲན་ཁོ་ཅིན་ཧྲན། ཉོ་ཙེ་ཁོ་ཡོད་དེ་ཅིན་ཧྲན་ཁོ་མེད་ལ་མེད། ཉོ་ཙེ་ཅིན་ཧྲན་ཟེར་ཡིན་ཉོ་ཙེ་ཅིན་ཧྲན། 不要太紧，太紧了的话，算是低俗直播，我这个刚直播的不玩低俗直播。 ཨོ་ཡ་ད་དེ་ཙེ་ན་ཙེ་དེ་ང་རྒྱ་མི་ཙེ། 然后那个上面穿的紧束有没有？不用那么宽。 外面穿的紧一点的哦。 哦。然后里面那个不要加工啊，有什么就有什么。 没有加工。 怎么这么的，等着最马钱钱都是干嘛啊？哎呀。 哎呀。ད་ཤོག་ངས་ཁྱོད་གྲ་ཅིག་རྗེས་ནང་མོ་ནང་གི་ཅི་འདྲ། ཨོ་ཡ་གི། ཆབ་མདོ་ག་ནས་ཡིན། ཆབ་མདོ་རྫ་རྒྱུད་ནས་རྫ་རྒྱུད། རྒད་པོ་མེད་ཚུལ་སྣ་ཁེར་མོ་ཡོད་དུ་ཡ། ལྷ་མེད་དེ་སྐད་ཆ་བདེན་པ་བདེན་པ་ཤོད་པ་རེད། ལྷ་ན་རེད། ད་ཁ་ཤས་རྒྱན་དུ་ག་རེ་ཟེར་གིན། ཡ་ཁོང་ཤིང་འགོ་ཚུགས། དཔེར་མ་ང་ཕེ་ཨན་ཅེ་རུ་པ་ཟོར་ཅེ་དོ་རེ་ཁ་ཏུ་བཀྲ་ཤིས་ན། ཡ། པི་མེ། ཨོ་ཡ། བོད་ཉི་མ་ལོ་ཚོ་གོ་ཟི་ཡང་མོ་མ་ལྟ་བའི་ཟི་འདི་ཀུ་ཤེས་ལོ་མི་ཤེས་འདུག་དངོས་པོ་སྐད་ཆ་བདེན་པ་ཡིན་དགོས། བོད་ཉི་མ་ལོ་ཚོ། དུ་རེ་འོང་ཚེ་ནང་ནས་འདན་མ་བུ་མོ་བདུན་འདི་གཉིས་ཁ་ངོ་དྲག་ཤོས་རེ་རེད་འདུག་སྟབས་གྲུ་པོ་ནང་ཕི་ལྟ་དགོས་དེ། དེ་གཟུགས་པོ་འོང་ཅི་འདྲ་ཡིན་ཅི་ཤེས། དེ་ད་ར་དེ་ནང་ལོ་ས་མ་གི་ཨ་ཁུ་འགའ་རེ་ཅི་ཆ་མ་མྱོང་མྱོང་འགའ་རེ་རིང་དེ་ལེར་འགའ་རེ་བོང་དེ་ལེར་བཙོག་པ་ར་བོད་ཉི་མ་ལོ་ཚོ། མི་འདུག་བོད་ཉི་མ་ལོ་ཚོ། སྐྱ་རེངས་དང་པོ་དེ་མི་100ཐམ་པ་གང་འགྲོ་རྒྱུ་དེ་རེད་དེ་གི་འོང་མི་འདུག་榜一今天晚上能不能破一下1000个粉丝？榜一能不能破一下1000个粉丝兄弟们？མི་100གང་འགྲོ་རྒྱུ། ག་ར་གོ་ཟི་ཅི་འདྲི་གན། གོ་ཟི་ཅི་འདྲི་གན་ག་ར། ཡིན་འདི་ག་ས་ཡ། 你那边有没有放大？ 放大的。 ཨོ་ཡ། ཁྱོད་ཆབ་མདོ་རྫ་རྒྱུད་ནས་རེད་ཟེར་ལེ། 这个地方不行，空间大一点的地方去。 རྒན་དྲ་ཁྲིམས་དང་ཡང་མི་ད་ཧོ་ང་ས་ན། རྒྱ་རྒྱ་འདི་ཕན་ཅི་ཆུ་ས་ཅི་དང་། དྲ་ཁྲིམས་དང་ཡང་མོ་མེད་དེ་ས་ཅི་ག་དྲི་གོ་ཞིག་བསྡད་དེ། ང་ཁོ་ཁོང་པ་ལ་རྫ་ཆེ་ཤོག་དེ་ཨ་ན་ང་སམ་ཅི་མ་ཅི་མ་ཅི་ད། རྒན་ཨ་འདི་ས་ན། 这个地方空间太小了。 འདི་可以吧？ ཕི་ཀ་ཀོ་དུ་ཀ་ར། 啊，有点大。 བོད་ཉི་མ་ལོ་ཚོ་这个太大了吧，太夸张了吧？ 太夸张。 身高有1米多少？ 身高1米165。 165差不多。来，发送，发送。 哦呀。 空间大的地方去。拿一个凳子，拿一个凳子。 凳子呢，在这一侧。 嘎，凳子嘎有，我看不到呀。 那个嘎的，哎。 ད་དེ་གི་ཡར་ཞུ། ཨོ་ཡ་ཨོ་ཡ། ད་可以了，可以了，ཡར་འཇུ་བ། ལག་པ་ནང་ལ་བཅུག་ལག་པ་ནང་ལ་བཅུག་再坐下。坐下，再坐下一点。 ཨོ་འདི་ནང་ནས་ཡོང་འདི་ཚ། 再坐下。再坐下一点。 ལག་པ་ནང་ལ་བཅུག་ཨོ་ཡ། 再说。 广州八点一直在等你，你怎么不回来？说五遍。 广州八点一直在等你走。 广州八点一直在等你，你为什么不回来？说五遍。 下来一点，下来一点。 你就这么高的桥没有阻止了。 再下一点，再下一点。 哦呀。 ལག་པ་དེ་ན་ངས་མ་བར། བླ་མ་ཆེ་ལྟེ་བ་སྣེ་ཡག་དུས་ལས་ཡོད་དོ་དགོང་བོད་ཉི་མ་ལ། 广州八点，我一直在等你，你为什么不过来？ 这是温柔一点说呀，像生气的那种说有什么意思吗？ 这个还是过来找我去。广州八点，我一直在等你，你为什么不过来？ 再往下一点。 我一直在等你，你为什么不过来？我一直在等你，你为什么不过来？在这里就。 再说，再说，再说，再往下一点可以吗？哦，那么。 广州八点，我一直在等你，你为什么不过来？ 欢迎帮他点点关注。 在这里就。 再说，再说。 广州八点，我一直在等你，你为什么不过来？我一直在等你，你为什么不过来？ 我没有时间过来，没有时间过来，不好意思啊。 可以吗？ 我最近没有时间，我没有时间过来。ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་ལགས། ཁྱེད་རེད་བྱུང་། མང་པོ་ཅིག་སེམས་ཡོང་དུ་སོགས་ཤིག་རྗེ་བཙུན་མོ། བོད་ཉི་མ་ལ་ཤི། འདི་ཁྱོད་ཟླ་གོ་ང་ཅིས་ཀྱི་ཁྲིམས་ཡོད་ཟེར་དུག་སེམས་ཤིག་ལ་སེམས། ད་ཁྱོད་ངའི་འདོད་སོ་ཧྥན་སི་ཁྲི་གཅིག་ནས་བཟོས་གི་ད་ཅི་བཟོ་གི་ད་ཁྱོད། ངས་ཁྱོད་ཧྥན་སི་དགོས་ཀྱི་ནི་ཁྲི་གཅིག་ཡོད་ཁ་གང་ཟིག་ཤེས་གི་ད་ཁྱོད་ཅི་དགོས། ཁྱོད་ང་དགོས་ལེ་རེད། ཁོ་མི་དེ་གི་མ་རེད། ཁོ་མི་དེ་གི་སྤྲོ་ལོང་དུ་ང་དེ་གཟིགས་ཡོང་དུ་བྱུང་ནི་མ་དྲན་ད། ཁོ་མི་དེ་གི་ཆི་ཟུར་གི་སྤྲོ་ལོང་དུ་ང་དེ་ལ་ཚུད། མི་ཆི་ཟུར་མི་ཉོ་ས་དེ་ནི་མི་ཤ་ཉེ་ས་དེ་ནི་སེམས་པ་ཡིན། ཅི་ཟེར་ཅི་གོ་ཤ་ཉེ་ས་ཅི་རེད། ཤ་ཉེ་ས་དེ་ནི་སེམས་པའི་ཆུ་ཚོད་ཁོ་ཚེ། ཉི་མ་རོ། ཤ་ཉེ་ས་གི་ན་རེ་ཡང་སེམས་པའི་ཆུ་ཚོད། འཛམ་ཆོག་དེ་ནི་རྫོགས་ཤིག་ད་ཙི་ལེ། 你今天晚上也想来给我贴面膜吗？ 不想来，我就想报仇。 ད་ཚེ་རིང་གི་ཆུ། ཁྱོད་报仇བཟོ་དགོས་ན་ཧྥན་སི་ཁྲི་སང་ཡག་སོགས་ཀྱི་དེ་ནི་ང་ཉོ་ས་ཤོག་བོད་ཉི་མ་ལོ་ཚོ་ནི་ཟིན་ངས་ཁྱོད་མཐོང་ཆུང་བཟོ་མེད། ཨ་ཡོ། ཙེ་མོ་ཙེ་ལེ། ཁྱོད་ས་ས་དེ་ནི་ས་ཁྱིམ་ཤི་དེ་ཤོག་པོ་ཏྲ་ངོ་མ་འཛིན་པ། སི་དེ་ལ་ཅི་པ་རེད་དེ་རིང་ངོ་མ། 不老男神点点关注，不老男神点点关注，兄弟们，不老男神点点关注。哎呀呀呀！ ཙེ་མོ་དེ་ད་ཚོང་ཁང་ཕི་ཁེ་རྗེ་ཁ་རུ་མ་ཡིན། 今天晚上打PK没意思吧？打，我前面跟大哥打姐嘛，很多破费了，但我不想打，真的。 现在你没有实力是吧？ 我看你，你有多少实力？先刷一个热气球，我看一下。我们家人们不用动手。我们家人们不要动手，让他刷一个热气球，我看一下有没有实力。 没有。 你三二一的，五四三二一的时候，你刷一个热气球的话，我可以打你，跟你一起可以打一个PK。永藏那边，五、四、三、二、 是的。 一，没有了，我这边上了。感谢蓝兔小咪咪，点点关注，大哥点点关注。蓝兔小咪咪点点关注。现在没有打PK，我说我们的家人们不要动手，今天晚上。ངས་ཚེ་ད་ག་ད་ཅི་ཐོན་གྱི་དོ་དགོང་རྗེས་མི་དགོས་ཚེ་རིང་གི་ནོ། ཁ་དྲོ་ཡག་ཤ་རོ། 不要动手，所以再动的这样。 ཉི་མ་ལོ་ཚོ། 你看嘛，你没有呀。 ཨ་རོ་ད། ཤེས་མ། འོ་ཡ། འོ་བསྟན་འཛིན་བཀའ་དྲིན་ཆེ། བཀའ་དྲིན་ཆེ། ང་ལ་关注རྒྱག་ན་ཕན་ཐོགས་ཡོད། ཨ་བོ་关注རྒྱག་ཁུ་ང་ལ་关注རྒྱག་ཁུ་དུ་ཕན་ཐོགས་ཡོད། གོང་འཕྲོས་པ་དེ་མགོ་པག་གི་རྩ་མ་མ་མ་དང་འཛུགས་ཚུད་ཚ་ཚུད་ཚ་关注རེ་རེ་རྒྱག་དགོས་ཞེས། དེ་ནས་མི་འགའ་རེ་ག་ན་ལ། རྫས་སྦྱོར་སྐད་དོད་སོགས་ཀྱི་འགྲོ་རྫོགས་ཁྱེད་རྣམ་པ་ཐམས་ཅད་སེམས་ཕོ་དུས་འགྲོ་མི་དགོས། སེམས་མ་རྩ་སྣང་དོགས་བཟོ་མི་དགོས། ཁོ་རང་རྫས་སྦྱོར་ཁྲི་འབུ་སྟེང་ཕི་ཀ་གོ་ནི་ང་ལ་ཨ་ས་ཚ་དགྲ་ཡི་མ་རེད་ཤེས་མི་རྣམ་པ། ཁོ་རང་མི་གི་ཀུན་སྤྱོད་ལ་ཁོ་རང་མི་བདུད་རྩི་བཟོ་འདོད་ལེ་རེད། གནད་ཀྱི་དོན་དག་ཡོད་མ་རེད་དེ། ཁྱེད་རྣམ་པ་རྩ་བ་ཉིད་ནས་དེ་ལ་སྣང་དོགས་དང་རི་ཟ་ཕྲག་དོག་བཟོ་མི་དགོས། ཁྱེད་རྣམ་པ་ང་དགའ་མི་ཐང་ཅིག་དུས་ནམ་ཡང་ང་གོང་འཕྲོས་པ་དེ་གི་བྱ་བ་བཟང་ངན་ཅི་འདྲ་གི་ལས་ན་ང་ལ་རྒྱབ་སྐྱོར་ཡོད་རེད། མི་དགའ་མི་སྐྱིད་ཤེས་ནི་ངས་བྱ་བ་བཟང་པོ་མི་ཚེ་ལ་ལས་བསྡད་ན་ང་ལ་རྒྱབ་སྐྱོར་ཡོད་མ་རེད། འཇིག་རྟེན་གྱི་ཆོས་ཉིད་རེད། གནད་ཀྱི་ཤོད་མ་རེད་ཨ་བོ། ཚེ་རིང་རེ་དགོས་ཀྱི་ཁྱེད་རྣམ་པ་སྣང་དོགས་བཟོ་མི་དགོས། སེམས་ལྷོད་ལྷོད་བྱས། ཤེས་པ་ཕོ་ཟེར་གྱི་དེ་མདའ་དུ་འདུས་སོང་ཤོང་ས་གི་སེམས་ཁམས་ཆེན་པོ་ཡོད་རྫོགས་ཀྱི་ཁ་རོག་སྟོང་སང་རེད་དུ་སོ། གོ་ལ་ཤོང་མ་མདའ་དུ་འདུས་སོང་ཁོ་པ་ནང་ཤོང་ཚ་དུ་དེ་གོ་ཨ་ཁུ་ཆུ་ཇོག་གི་མདའ་ལ་ཕ་ཞིག་འགྲོ་ཚ་ལེ་རེད། མདའ་དུ་འདུས་སོང་ཅི་ཤོང་ལེ་ཅི་མི་ཤེས་ཏེ། ཁ་རོག་གོ་ཉག་གི་ཚིག་རྩུབ་དུ་ཚིག་བསྡུས་ལས་ཀྱི་སྐད་ཆ་བཤད་ཡོང་དུ་ཡང་། ད་ནང་དུ་རྗེས་ཚ་དུ་ད་མ་རྗེས་ད་མ་རྗེས་ད་མ་རྗེས་དྲུག་གིན། བོད་ཉི་མ་ལོ་ཚོ་མ་བརྗེད། ཕ་རོལ་པོ་ཉག་གི་ཚིག་བདུད་རྩི་གི་སྐད་ཆ་བཤད་འདུག་དེ་ལ་ཁུ་རུ་བཟོད་བསྲན་ཐོབ་མཁན་ཞིག་ཡོད་ན། ཤེས་པ་ཕོ་གི་སེམས་ཁམས་ཨང་དང་པོ་དེ་རེད། ཉི་མ་ལོ་ཚོང་རེད། བཀའ་དྲིན་ཆེ། དཔེར་ན་ང་གངས་ཁྲོད་པ་དེ་ཤི་མི་ནུས་སོན་དེ་ན་དེ་རིང་མི་གཅིག་གི་དོན་མེད་མི་གཅིག་གི་ཁ་རོ་དགའ་མི་དགའ་ཞིག་ང་འགྲོ་ཅོག་དེ་ཡོང་ན་ང་ཕངས་སར་སྡོད་བུ་འགྲོ་མི་བུ་ཡིན། མི་སྲིད་ངས་དེ་ལ་འགྲན་རྩོད་བཟོ་མི་ནི་ང་རྒྱལ་བཟོ་མི་བུ་མིན། མདང་དེ་རིང་ཁ་སང་རྒྱ་གར་ཁྲིམས་ཡོད་རེད་ཤ་ཉེ་དགའ་དགའ་ཚོ། ཁ་རོ་མི་ལ་འདི་ཚོ་རྒྱལ་ཆོག་མ་རེད། ཁྲིམས་འགལ་གི་ལས་ཀ་རེད། དེ་ནི་ཁོ་རང་ཉིད་ཡོད་ཡོད་ཁ་དོང་ནང་རྩོད་ཕོད་ན་རྩོད་བྱ་བོད་ཉི་མ་ལོ་ཚོ་ང་ཐི་ཅོག་རེ་རེ་གཉིས་རེ་ཤ་ནི་ཅི་མི་འགྲོ་ཅི་ཤེས། དེ་འདྲའི་རེད་ཤ་ཉེ་དགའ་དགའ་ཚོ་ཨོ་གོ་སྣེ་གཅིག་ནང་དུ་དགོས་མ་རེད། བཀའ་དྲིན་ཆེ། ད་ལས་བྱེད་བརྗེད་མི་དགོས། རྩ་བ་ཉིད་ནས་བརྗེད་མི་དགོས་དོ་དགོང་། ངེད་ཚོ་གི་ལྕགས་རང་དང་པོ་དེ་ལ་ཚང་མ་གི་དོ་ཁུར་གྱི་བརྗེ་རོགས་དུ་ཤེས་མི་གནང་པ་ཁ་དྲོ། ལྕགས་རང་དང་པོ་དེ་ད་ལྟ་ཧྥུན་སི་2700གི་ཅིན་ཐན་དབང་ཧྲ་ཚང་མ་དགའ་ལས་གི་ང་ལ་སྨན་རྫས་ཀྱི་སྤྲད་རོགས་བྱས་ནས་ཁོ་ཧྥུན་སི་3000བཟོ་རོགས་བྱའོ། ང་གི་དྲ་རང་དང་པོ་དེ་ད་ལྟ་གནམ་གྲུ་འཕུར་བསྡད་མི་བུ་དེ་ར། བསྟན་ཅི་རྫུན་རེད་འདི་མིང་འདི་རྒྱ་ཡིག་མིང་འདི་ངས་དྲན་མ་མི་ཤེས་ད། འོ་མ་དེ་བང་ཡིན། བང་ཡིན། བང་ཡིན་དེ་ལ་ཧྥུན་སི་3000ཅིག་བཟོ་བ་རོ་ད་འོ་ཚེ་རིང་། དགྲ་འདུལ། དགྲ་འདུལ། འོ་དགྲ་འདུལ་རྫུན་ལེ་རེད་གི། དགྲ་འདུལ་ལ་དོ་དགོང་ཧྥུན་སི་3000ཅིག་བཟོ་བ་རོ་ད་མི་མགོ་3000ཚ་ཅིག་གི་དེ་ནང་ནས་མི་250གི་དོ་གི་རྒྱ་ན་ཧྥུན་སི་3000རེད་གི་ཁོ་དོ་དགོང་། དགྲ་འདུལ། འོ་ཡ་ད་མི་140གི་བཀའ་འགྲོ་རྒྱ་ནི་རེད་ཤེས་མི་ནང་པ་མི་140གི་དགྲ་འདུལ་བཀའ་འགྲོ་ཅིག་བརྗེ་རོགས་དང་ང་མེན་ཙི་ཅིག་སྤྲད་རོགས་ཤ་ཉེ་དགའ་དགའ་ཚོ་ཁ་དྲོ། ཐུབ་པའི་ཞིག་ཧོ་ཡིན་སྲིད་དགྲ་འདུལ་གི། དགྲ་འདུལ་གི་ལོ་ཧྲིལ་བོ་ཞིག་འོ་ཡ་འོ་དགྲ་འདུལ་བཀའ་དྲིན་ཆེ། ཕོ་ལྷ་དགྲ་ལྷ་སོགས་ཀྱི་བཀའ་དྲིན་ཆེ་ཨ་ཕོ། ང་དགའ་ང་སྤྱི་བཏང་དགའ་སྡོད་མི་ཐང་ཆེ་གི་ང་རང་ང་ཉོ་དུ་ནང་མི་ཐང་ཆེ་ང་བྱང་པོ་བྱས་ནས་དགའ་སྡོད་མི་སྲིད། ང་ཕོ་གསར་རྫི་ཆེ་རྒྱུ་ཆེ་ཆེ་མྱི་ཡག་ཆེ་དགའ་སྡོད་ལ་མ་ངས་ཧ་གོ། མང་ཆེ་ས་དེ་གི་100ནང་ནས་99དེ་ཤི་ན་ངའི་བཟའ་ཚེ་རོགས་ལ་ངའི་དུས་ནམ་ཡང་འགྱུར་བ་མེད་པ་ཞིག་ཅི་བཟོ་འགྲོ་དེ་རེད། ང་དྲ་བའི་གི་ལམ་ཁ་ནས་ངའི་རྩེད་མོ་ཁ་ཚང་ཅི་རེ་རེ་རྫོགས་རེད་དེ། ངའི་དོན་དག་རྡོག་རྡོག་གི་ཟ་ཁྲི་རྫི་གོ་རེད། བོད་ཉི་མ་ལོ་ཚོང་རེད། འོ་དེ་ནི་ཚང་མ་དགའ་ལས་གི། དེ་ལུས་ད་དུ་རྒྱ་ཤོག་བཟོ་མི་ཡོད་འདུག་ལེ་རེད། ངས་ཧ་གོ། ཐུབ་སྣེ་ལས་མང་བཀའ་དྲིན་ཤ་ཚོགས་ལས་ཚིག་བཀའ་དྲིན། ངའི་མི་ཚེ་འདི་བརྒྱུད་རིམ་གི་ཁྲོད་ལ་ང་ཐད་གཏོང་བཟོས་ནི་འདྲ་ཐད་གཏོང་མ་བཟོས་ནི་འདྲ་མི་ཚེ་འདི་བརྒྱུད་རིམ་གི་ཁྲོད་ནས། ཐད་གཏོང་བཟོས་ནི་མ་བཟོས་ནི་ངས་ནང་མོ་མེད་བཟའ་ཚེ་རོགས་མེད་ཚོ་ངས་འཇིག་རྟེན་མི་སྡུག་ཅིག་ལ་བོད་ཉི་མ་ལོ་རྫོགས་མ་མྱོང་། ཐད་གཏོང་མ་རྩ་མ་བཟོ་གི་སྔོན་ལ་ངས་རྫོགས་མ་མྱོང་། ཐད་གཏོང་བཟོ་ན་གི་ཁུར་དུས་དང་པོ་གོང་ནས་ངས་ཐད་གཏོང་སུས་འགོ་བཙུགས་ཡོང་དུས་ན་ཨ་ཉོ་ནང་མོ་ཚང་མ་དགའ་ལས་གཏོང་ཡིན་ནོ་སྐབས་ཅི་ཧྲ་ཤི་གོ་ཟིན་ངས། ཡ་ཡ་ཡ་གང་ཡ་ད་ཅིག་གང་འགྲོ་ཟིན། ཡ་ད་དགྲ་འདུལ་ལ་མི་70གི་བཀའ་འགྲོ་བརྗོད་ཤེས་མི་གནང་པ་མི་70གི། ང་གི་ལྕགས་རང་དང་པོ་དེ་ལ་མི་70གི་བཀའ་འགྲོ་བརྗོད། བུ་མོ་ཁྱོད་རི་ཕངས་ཚར་དུས་དེ་ན་ཕར་སོང་ཁྲི་ཕ་བཙལ་ཅི་བྱེད། ཁྲི་ཕ་ཆེ་བཙལ་དགོས། འདི་གནང་རྒྱུ་ཡང་མང་གི་བོད་ཉི་མ་ལོ་ཚོང་གི་ཆང་དུ་དཔའ་ཤོད་ནི་རེད་གི། གཞི་མ་གོ་སྐབས་ཡོད་ན་ན་མ་འོང་ཆུ་རེད། རྗེས་མ་རྗེས་ཕོང་འདྲ་དྲ། དེ་མི་ཚེ་བཅར་མ་ནོ་གི་མ་རྗེས་ནི་མ་རྗེས་ཟེར་བའི་རྗེས་བཅར་ཞིག་སྟེ། ཡ་དགྲ་འདུལ་མི་50གི་བཀའ་འགྲོ་བརྗོད་ཤེས་མི་གནང་པ་དགྲ་འདུལ། དགྲ་འདུལ་དོ་དགོང་མི་50ང་ལྔ་གི་བཀའ་འགྲོ་བརྗོད་དུ་ཧྥུན་སི་3000བཟོ་ཚར་སི་བང་ཡིན་དེ་ལ། ལྷ་རྡོ་ཞའོ་མེ་མེ་མཛད་དགོས་སི་དེ་ལྷ་རྡོ་ཞའོ་མེ་མེ་དུ་བཀྲ་ཤིས་གཡང་འཛོམས་ཉིན་ཁང་ཚོང་ལས་བཟོ་མི་རེད་གོ། ལྷ་རྡོ་ཞའོ་མེ་མེ་དུ་བཀྲ་ཤིས་གཡང་འཛོམས་ཉིན་ཁང་བང་ཨ་དང་བང་ས་གཉིས། ཚོང་ལས་བཟོ་མི་རེད། ཚོང་ལས་བཟོ་མི་ལ་རྒྱབ་སྐྱོར་ཅིག་བཟོ་དགོས་རོགས་ཤེས་མི་གནང་པ། ཁྱེད་རྣམ་པ་གི་དོ་ཁུར་རེ་རེ་མཛད་དགོས་རོགས་ཞེས་ཁ་དྲོ་བཀྲ་ཤིས། ད་བུ་ཡོང་ཧྲོག་ལི་བོ་ཨ་ཤོང་དུ་མ། ངས་ཇོ་རིན་པོ་ཁ་ཟེར་མེད་ཨ་ར། ངས་མནའ་ཡོད་ཡོད་ལ་ངས་ནང་རྒྱུ་ཉི་མ་ཨ་ལོ་མི་ཚེ་ཟེར་མ་རེད། དོ་དགོང་ཞའོ་ཤིན་ཤིན་སྐྱིད་ཧྲོག་མི་དགོས་ཁྱེད་རྣམ་པ་གི་ང་རྒྱུ་ཆེ་ལས་མ་སྤང་ཐུབ་ལས་མ་རེད་དེ་ཁྱེད་རྣམ་པ་གི་རྗེས་ཐིག་ཁི་ཚ་དུས་ང་རང་སེམས་སྐྱིད་པོ་མང་གི་སྐད་ཆ་བདེན་པ་ཡིན། ད་ཚ་པོ་ཏོ་པོ་ཏོ་ཚ་ཁུ་རུ་ཁྲི་ཡིན་མེད་ཚ། སྐར་མ་སྟོང་ཕྲག་རེ་རེ་གཉིས་རེ་ཚ་བརྒྱད་རེ་བཟོ་དུས་རྩེད་མོ་རྩ་རྒས་ཙང་ཡང་མང་གི་རེད་ལ་ཡ། དེ་ཁྱེད་རྣམ་པ་གི་སྟོང་ཕྲག་སྟོང་ཕྲག་བརྒྱད་ཅུ་རེ་བརྒྱད་ཅུ་རེ་བཟོ་ཚ་དུས་ཡག་པོ་མི་གདའ། འོ་ཡ་དེ་འདྲས་ཡིན། ཧྥང་ད་ཡག་བཟོས། བུ་ཡོང་ཧྲོག་བུ་ཡོང་ཧྲོག་ཤོང་དེ་བུ་ཡོང་ཧྲོག་ལེའོ་ཀྲིན་དུ་བུ་ཡོང་ཧྲོག་ན་གི་བསྟན་འཛིན། ཨ་ན་ཡོད། དེ་སྔ་འོང་ཚེ་ནང་ནས་ཤིན་ཚེ་འདི་ཡག་ལེ་ཡིན་ནོ་བོད་ཉི་མ་ཨ་ལོ་ཚོ། དེ་སྔ་འོང་ཚེ་ནང་ནས། འདི་འོང་ཅི་ཕན་སྐྲ་ཕ་ཆི་ལ་ཚ་སི་བོད་ཉི་མ་ཨ་ལོ། སྐྲ་ཅི་རེད་དེ། སྐྲ་འཁྲུ་དེ་ལས། ཁྱོད་སྐྲ་འཁྲུ་གོ་ཚང་མ་ལྟོགས་གི་རེད། ཨོ་ཞིག་འདང་ཡོད། པ་འདི་ཕྱི་སོ་ཕུ་ན་ཕ་སྣོད། ལུས་པོ་ཁྲ་ཧྲུལ་དུ་སོ་ལྟ་གྲོང་ཡག་ཞིག་ལུས་པོ་ཁྲ་ཧྲུལ་དུ་སོ་ལྟ། པ་འདི་གི་དེ་ན་ཡང་འཇུ། ཡང་འཇུ་ཨེ། ཨོ། ཨ་ད་ནི་འདྲི་ནང་དུ་ཁོ་ལོ་ཁྲིད་འདུག་འདུག་ལོ། ཁོ་ལོ་ཁྲིད་ཨེ་ཅི་མི་ཅི་ཆུ་རི་ཤེས་ཡོད་འཇུ་དེ་མི་ཐེར་པ་འདི་ཁ་རྒྱུན་ཁ་གོ། ཡ་ལྕགས་རང་དང་པོ་དེ་55གི་བཀའ་འགྲོ་བརྗོད་དུ་55གི་ཤེས་མི་གནང་པ་ལྕགས་རང་དང་པོ་དེ། སྡེ་དགེ་དཀོན་མཆོག་དེ་འདི་བཀའ་འགྲོ་བྱུང་འདུག་སྡེ་དགེ་དཀོན་མཆོག་དེ་འདི་བཀའ་འགྲོ། བླ་རྡོ་ཞའོ་མེ་མེ་དེ་འདི་བཀའ་འགྲོ་ཡེ་ཧྲི་ཙོ་ཧྲི་ཡིན་དེ་ཡི་གི་རྟགས་གི་བླ་རྡོ་ཞའོ་མེ་མེ་མཛད་དགོས་སི་དེ། ཚོང་ལས་བཟོ་མི་རེད། དེ་ནས། འཇིགས་མེད་ཡོངས་གཙང་འཇིགས་མེད་ཡོངས་གཙང་ལ་ཚང་མ་གི་དོ་ཁུར་གྱི་རྒྱལ་རོ་དང་འཇིགས་མེད་ཡོངས་གཙང་ཨ་རུ། ཚོང་ལས་བྱེད་དུས་མཆོག་ཏུ་གྱུར་པའི་གི་བྱ་བ་དེ་ཅི། འཇིགས་མེད་ཡོངས་རྫོགས་ཅ་ལག་བཙོང་མི་རེད་འདུག་ཤིམ་ནང་པ་ཅ་ལག་བཙོང་མི། འཇིགས་མེད་ཡོངས་རྫོགས་བཟོ་དེ་མི་དེ་ཁུ་རི་ནང་མོ། བཟང་ཤེས་རོགས་ཡོད་ཟེར་མི་འདྲ་ནང་མོ་དེ་འགའ་ངས་ངུ་དགའ་ཅི་མེད། ཕི་ཁ་ཀོ་ཡར་ལོངས། ཕི་ཁ་ཀོ། བླ་མ་མཁྱེན་བླ་མ་མཁྱེན་དོ་དགོང་ས་ཁ་ལ། དོ་དགོང་ངས་དོ་དགོང་ཆུ་བེ་ལེ་ཡོད་ཆུ་བེ་ལེ་ཡོད་ཆུ་བེ་ལེ་ཡོད་ཆུ་བེ་ལེ་ལག་པ་ནང་ལ་ཡོད་བཅུག་ཝང་ཤ། ཏུན་ཤ་ཏུན་ཤ། ལག་པ་ནང་ལ་ཡོད་ཅོག་ཅོག་ཁ་སེང་། ཨོ་ཡ། ཁྲ་ཡིན་དང་ཀི་ཁྲ་ཡིན་དང་ཀི། ཨ་རོ། ཧྲི་མ་ཨ་རོ་ཁྲ་ཡིན་དང་ཀི། ཡ་ཡ། ཨ་རོ་མ་རེད་གོ་ན་ཨ་རོ་རྫུ་ཆེ་ཚོ་རེད། དང་པོ་ན་ནི་ཡོང་དོན་ལ་ནི་ཀེ་ཨ་ཁ་ད་ཡོད་ཆོག་ཉི་མ་ཀ་མ་མོ་ཇ་དུ་ལ་ནི་སུས་ཀྱང་ཡ་ཤི་མི་འདུག་དེ་འགྲོ། ཨ་རེ་ད། དེ་ཡོད་མ་རེད་འགྲོ། ཤ་དེ་གྲོགས་མོ་འགྲོ་ག་མོ་ལ་ནི་ཤོག་ཙི་ང་ལ་ཡོད་དམ། ཤོག་ཙི་ངོ་ཤི་ངོ་ཤི་ལ་ནི་རྐང་པ་ལ་མོ་འཇམ་འགྲོ། ཧྲོ་ཧྲོ་ཕ་ལ་མེ་ཀི་ནོ་གི་ཁྲང་། ཨོ་ད་མི་བོ་དེ་རེད། 可以放手。你身材可以，长相一般般，态度可以。然后ཤ་མདོག་དེ་ནག་ཤ་ལྗིད་ཚ་རེད་གི་དེ་ཡག་ག་ཟིག་ཅི་རོགས་ཞུ་རྒྱུ་ཟིག་ཤ་མདོག་གཟུགས་པོ་ར། ནང་རྒྱུ་ཁུ་རུ་ས་ཤ་སྐད་ཆ་ཆོས་རེད་ལེ་དེ་སྐད་ཆ་དེ་གྲ་མ་གཏོང་མི་འདུག་ད་ཚང་མ་ཆ་རྐྱེན་འཛོམས་སོང་ཟིག་དེ་སྔ་ནི་འབྲི་གཅིག་ཐུག་མ་བྱུང་། བོད་ཉི་མ་ལོ་ཚང་མ་ཞུ། ཁྱོད་ཅི་འདྲ་ཟིག་དགོས་འདི་རེད། དེ་ང་རང་སེམས་ནང་ཅི་ཡོད་ལེ་ར། ད་ཁྱོད་ཉི་མ། ཉི་མ་ཅི། ཨོ་ཡ་ཚེ་རིང་ཉི་ད་ཆུ། ཨ་ཡ་གི་གང་གོ།